ཚང་མ་ཁམས་བཟང་། ང་ནི་བལ་བཟོ་ཀུན་ཁྱབ་ཀྱི་འགན་འཁུར་མ་སྒྲོལ་མ་ཡིན། འདི་ང་ཚོ་ཀུང་སི་གི་ངོ་སྤྲོད་འདྲ་ཅིག་རེད། དཔེར་ན་ད་དེ་རིང་གི་ངའི་ཐོན་རྫས་ཁུ་ཟིན་འདྲ་ཅིག་ཡིན་ན། བལ་བཟོ་ཀུན་ཁྱབ་དང་རྫི་བོ་གི་གཙོ་ཆེ་གི་ཐོན་རྫས་གཉིས་རེད། བལ་བཟོ་ཀུན་ཁྱབ་དང་རྫི་བོ་འདི་གཉིས་ཚོང་རྟགས་ཅིག་རེད། འདི་ནི་1984ལོ། མི་ཤེས་ཀྱི་ནང་ལས་ཐེངས་དང་པོ་གི་ངོས་འཛིན་གྱི་ཚོང་རྟགས་གསར་པ་ཅིག་རེད། དཔེར་ན་གནའ་སྔ་ཕྱི་གི་རིག་གནས་དང་ད་སང་གི་རིག་གནས་གཉིས་མཉམ་དུ་བྱེད་དགོས་ཟིག་གི་གསར་གཏོད་ཀྱི་ཐོན་རྫས་མང་པོ་ཅིག་ཡོད། དཔེར་ན་སྐེ་དཀྲིས་དང་ཟོག་གི་ཁེ་བ་དང་འདི་ཁེ་ང་ཚོ་གི་པོ་པོ་དང་དེ་ལས་དངུལ་ཤུགས་དང་ཞྭ་མོ་འདི་ཚོ་ཡོད། དེ་ནི་འདི་ཁེ་ནི་ང་ཚོ་རྫོང་སར་གི་བལ་སྨན་ཁང་གི་དཔོན་རེད། དེའི་ནང་ལས་གཙོ་ཆེ་བ་ཅིག་ད་རེས་ཐོན་རྫས་གསར་པ་འདྲ་ཅིག་ཡིན་ན་ང་ཚོ་འདི་བལ་གྱི་ཅོ་སི་རྫོང་སར་བལ་སྨན་ཁང་གི་དེ་གི་དཔོན་ལས་ཀྱི་ཅོ་སི་གི་ཕྲེང་བ་དང་ལག་རྩེ་དེ་འདྲ་ཞིག་ལས་དགོས་ཟིན། འདི་ནི་ད་རེས་ཐོན་རྫས་གསར་པ་ཡིན། དཔེར་ན་འདི་ནི་ལག་རྩེ་རེད། འདི་ནི་ང་ཚོ་ད་སྐེ་རྒྱན་བྱས་ཕྲེང་བ་བྱས་ནའང་ཆོག་ཏུ། དེ་འདི་འདྲ་ཅིག་ཡིན་ནའང་གཙོ་ཆེ་ཡང་ད་ང་ཚོ་ལས་ལུགས་འདྲ་ཅིག་ཡིན་ན། ལག་པ་ཞིག་དེ་འདྲ་ཞིག་ལས། ཡ་དཔེར་ན་འདི་གི་ལས་ལུགས་ཅ་ལུགས་དེ་ན་རེ་ད་འདི་འདྲ་གི་རིལ་བུ་100ཚད་ཅིག་ལས་དགོས་ན་དེའི་ནང་ལ་ཕལ་ཆེར་ད་ཚུར་བེད་སྤྱད་ཞིག་ཆོག་མི་འདུག་ཚུར་ཡོང་འོང་འདྲ་འདུག་ཨ་འདྲ་གི་ཆེ་ཆུང་ཁེ་ཉོན་མོངས་འདྲ་དེ་ད་དེའི་ནང་ལ་20 30རེ་ཚོང་ད་འགི་ད་ལྟ་གི་ང་ཚོ་འགོ་བཙུགས་ལས་དུས་དེ་འདྲ་ཅིག་རེད་འགི། དེ་ནས་སྤྱིར་བཏང་འདྲ་ཅིག་ཡིན་ན་བལ་སྨན་གྱི་ཅི་ཟེར་གོ་ཁོང་གི་ད་རེས་དཔེ་འདི་ལ་ཁོ་རང་གི་རང་འགུལ་གྱི་ད་ནུས་པ་འདྲ་ཅིག་ཡོད་ཅི་ཟེར་རེད། ང་ཚོ་གི་མྱི་ཁུ་ཟས་དང་ད་ལུས་པོ་ལ་བཏང་ན་ཕན་པ་དང་ཡང་ལྷ་ལ་མཆོད་པ་འབུལ་རྒྱུ་གི་དེ་འདྲ་ཅིག་གི་ཚང་མས་ཧ་གོ་རེད། ནུས་པ་ཡོད་རེད། དེ་རང་གི་ང་ཚོ་གི་འདི་གི་ད་དཔེ་གི་ཕྲེང་བ་རེད། ལག་རྩེ་རེད། འདི་ནང་ལ་དེ་ལྟར་རང་གི་གི་དེ་ནུས་པ་དེ་ཡོད་རེད། གཞན་གྱི་ཐོན་རྫས་འདྲ་མི་འདྲ་ད་ཅི་སྣང་ཡོད་མ་རེད།